བསླབ་བྱ་དང་འདི་བསླབ་བྱ་ཚར་གསུམ་འདུག་ག། མི་རྟག་པ་སྒོམ་ཚུལ་གྱི་བསླབ་བྱ་ཚིགས་སུ་བཅད་པ་བཞུགས་སོ་ཞེས། འོ་དེ་འདི། ད་ངས་འདི་མ་མགྱོགས་པོ་ཞིག་མ་ཅིག་ཕྱིན་ཤེས་ན་ཁྱེད་ཚོ་ཨ་ལེ་ཅིག་རོགས་རོགས་ཅིག་ཕྱིན་ཤེས་ན་ད་ཅིག། དཔལ་བདེ་བ་ཆེན་པོའི་མཁའ་དབྱིངས་ངོར། སྐུ་གང་འདུལ་བཀོད་པའི་སྤྲིན་འཁྲིགས་ཏེ། ཆོས་ཟབ་ཅིང་རྒྱ་ཆེའི་ཆར་འབེབས་པ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས། ད་འདི་གུང་ཐང་ཐམས་ཅད་མཁྱེན་པ་ཁོ་རང་གི་རྩ་བའི་བླ་མ། འོ་ད་ཁོ་རང་ཚོ་ལ་ཡང་བསྟོད་ཕྱག་ཕུལ་བ། ད་ནི་འདི་མི་རྟག་པ་སྒོམ་ཚུལ་གྱི་བསླབ་བྱ་ཚིགས་སུ་བཅད་པ་འདི་རྩོམ་པའི་སྔ་རོལ་དུ་ད་མཆོད་བརྗོད་ཟེར་ནའི་མི་འདུག། རྩོམ་པར་དམ་བཅའ་བ་ཟེར་ནའི་མི་འདུག། ག་རེ་ཟེར་ནའི་ལས་ད་འདི་ན་འདི་དེ་རིགས་ཡོད་རེད། ད་འདི་དཔལ་བདེ་བ་ཆེན་པོའི་མཁའ་དབྱིངས་ངོར། སྐུ་གང་འདུལ་བཀོད་པའི་སྤྲིན་འཁྲིགས་ཏེ་ཞེས། ཆོས་ཟབ་ཅིང་རྒྱ་ཆེའི་ཆར་འབེབས་པ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ལབ་ཡོང་དུས། དཔལ་བདེ་བ་ཆེན་པོའི་མཁའ་དབྱིངས་ཟེར་ལབ་ཡོང་དུས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་མཁའ་དབྱིངས་ཞེས་ནམ་མཁའི་དཔེ་ལ་ཕར་བཀོད། ནམ་མཁའི་གཟུགས་སུ་ཕར་བཀོད། དེ་ལ་ཡང་སྐུ་གང་འདུལ་བཀོད་པའི་སྤྲིན་འཁྲིགས་ཏེ་ཟེར་ལབ་དུས། གདུལ་བྱ་ལ་ཡང་རང་རང་གི་ཅིག་སྐལ་པ་རེད། ད་མོས་ངོ་རེད། རིགས་རེད། ཁམས་རེད། དེ་དང་འདྲ་བའི་སྟེང་ནས་གང་འདུལ་གྱི་བཀོད་པའི་རྣམ་རོལ་འདྲ་མི་འདྲ་མང་པོ་ཞིག་ཤར་ཡོང་ཡང་འདི། ཆུ་འཛིན་དེ་ཉིད་ཀྱི་སྤྲིན་གྱི་གཟུགས་སུ་ཕར་བཀོད། རྗེ་བླ་མས་མར་གསུངས་དུས་ཡོད་ཀྱི་ད། ཅིག་ཟབ་ཅིང་རྒྱ་ཆེའི་ཆར་དེ་གི་གང་ག། སྤྲིན་པ་འདི་ལ་བརྟེན་ནས་བྱུང་དུས་འཇོག་གི་ཆོས་ཟབ་ཅིང་རྒྱ་ཆེའི་ཆར་འབེབས་པ་ཕྱིན། འདི་འདྲའི་འབེབས་མཁན་གྱི་རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས། ད་འདི་རྗེ་བླ་མ་རྣམས་ལ་ཞེས་ལབ་ཡོང་དུས། རྗེ་བླ་མའང་ཟེར་ལབ་ཡོང་དུས། རྒྱལ་བ་ཙོང་ཁ་པ་ཆེན་པོ་ལ་གོ་བ་ལེན་བྱས་ནས་འགྲིག་ངེས་སུ་འདུག་ག། རྗེ་བདག་ཉིད་ཆེན་པོ་གོ་བ་ལེན་ནས་ཕལ་ཆེར་འགྲིག་འགྲིག་ཡོད་རེད། ད་ཡང་རྗེ་བླ་མ་རྣམས་ཞེས་ནས་མིང་གཤམ་གྱི་རྣམས་ཞེས་ནས་མང་ཚིག་ལབ་ཡོང་དུས། རྗེ་བླ་མ་གཙོ་བོར་གྱུར་པའི་གུང་ཐང་ཐམས་ཅད་མཁྱེན་པ་ཁོ་རང་གི་ཅིག་ད་དཔལ་ལྡན་བླ་མ་ཡོངས་རྫོགས་པ་ཐམས་ཅད་ལོ་ལ་ཡ། སྐུ་ཕྱག་ཕུལ་བ་ཞེས་ནས་འོ་ད་དེ་ལྟ། ད་འདི་ནས་མར་བསླབ་བྱ་འགོ་ཚུགས་ཀྱི་ཡོད་རེད། དུས་ལན་གཅིག་རྙེད་པའི་དལ་འབྱོར་དེ། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཐར་པའི་ལམ་ལ་སྙེག་རེ་རེ། དོན་དེ་ཕྱིར་བསྐུལ་མའི་ལྕག་འདི་བཟུང་ཞེས། ད་ང་ཚོ་ད་ལྟ་ཅིག་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་རྩིས་སྡོད་དུས། སྐྱེ་བ་དངོས་གནས་མང་པོ་ཞེ་པོ་ཅིག་ལེན་པ་རེད། སྐྱེ་བ་མ་ལེན་པ་སྡོད་ས་ཡོད་མ་རེད། ང་ཚོ་མཚན་གཞི་གི་རྣམ་ཤེས་འདིའི་སྟེང་དུ་ལས་དགེ་སྡིག་གི་བག་ཆགས་ཅིག་ད་བཟང་ངན་སྣ་ཚོགས་པ་ཞེ་པོ་ཅིག་ས་བོན་བཏབ་བྱས་འདུག་སེ་ཡོད་སྡོད་དུས། སྐྱེ་བ་མ་ལེན་པ་བྱས་ནས་སྡོད་ས་ཉིད་ནས་ཡོད་མ་རེད། བཟང་ངན་གྱི་སྐད་ཆ་ཅིག་གི་སྟེང་ནས་ད་བཤད་བསྡད་ཀྱི་ཡོད་ན་མ་གཏོགས་ཅིག་གི་སྐྱེ་བ་ལེན་དགོས་ཀྱི་ཡོད་རེད་པ། ད་སྐྱེ་བ་ད་ལྟ་བར་དུ་ག་ཚོད་ལེན་ཤོག་རེད་ཞེས་འདུག་སེ་ལེན་ཡོང་དུས་རྩིས་པ་ཡིན་ན། སྐྱེ་བ་འདི་ག་ཚོད་ལེན་ཤོག་འདི་ག་ཚོད་ལེན་ཤོག་ཡོད་མ་རེད་ཞེས་ནས་གྲངས་མི་ཆོད་པ་འདུག་པ་ཞིག་ད་སྐྱེ་བ་ཞེ་པོ་ཅིག་ལེན་ཤོག་རེད། ཧ་ལས་པའི་སྐྱེ་བ་མང་པོ། སྤྱིར་བཏང་ང་ཚོ་གཞི་རྒྱུད་པའི་ནང་གསུངས་པ་ནང་བཞིན་བྱས་ནས་འདུས་བྱས་དངོས་པོ་ག་འདྲས་ཅིག་མ་ཆགས་བཞག་ན་ལས་ཁོ་ཐོག་མའི་མཐའ་འདི་འདྲས་ཅིག་ནས་འགོ་བཙུགས་པ་རེད་ཞེས་ནས་རྩ་བ་ཉིད་ཤོད་ཡ་ཡོད་མ་རེད། ག་རེ་ཟེར་ན་ཐོག་མ་ཡང་དེའི་སུ་ན་ཡག་ཐོག་ཐུག་མེད་ཆགས་འགྲོ་གི་རེད། འདི་སྔར་དུ་འདི་ཡོད་རེད། འདི་སྔར་དུ་འདི་ཡོད་རེད། འདི་སྔར་དུ་འདི་ཡོད་རེད་ཅེས་ནས་འདུག་བཤད་བྱས། ང་ཚོའི་ཚེ་འདིའི་སྐྱེ་བའི་སྔར་དུ་སྐྱེ་བ་སྔ་མ་གཅིག་བཞག་དགོས་ཤིང་སྔ་མའི་སྔར་དུ་སྔ་མ་གཅིག་བཞག་དགོས་ཤིང་འདུག་བྱས་ནས་སྐྱེ་བ་ལ་དཔེ་གྲངས་ཀ་མི་ཆོད་པ་ལྟ་བུ་ཅིག་ལེན་ཚར་རེད། སྐྱེ་བ་ལེན་པ་འདི་གའི་ནང་ལ་ཡང་བལྟས་ཡོང་དུས། ད་ལྟའི་ང་ཚོ་གཅིག་གི་སེམས་རྣམ་ཤེས་འདི་འཆར་སྒོ་ཟེར་ནས་མི་འདུག་སེམས་རྣམ་ཤེས་འདི་བབས་སྟངས་དང་འཁྱེར་སོ་དང་འཁོར་སྟངས་འདི་ཅིག་ལ་ཚུར་བལྟས་ཡོང་དུས་ཆོས་ཀྱི་ཐོག་ལ་ཡང་བག་ཆགས་ཟེར་ནི་གང་ཡང་ཡོད་མ་རེད། ཆོས་ཀྱི་ཐོག་ལ་ཡང་གོམས་པ་ཟེར་ནི་གང་ཡང་ཡོད་མ་རེད། ཆོས་ཀྱི་ཐོག་ལ་ཕར་དགའ་སྣང་ཟེར་ནི་མི་འདུག་སློབ་གཉེར་རེད། ཉམས་ལེན་རེད། དེ་འདྲའི་སྒང་ལ་ཡང་དགའ་སྣང་དམིགས་བསལ་གྲྭ་པ་རབ་ཏུ་བྱུང་བ་བྱས་ནས་ཆགས་ཆགས་བསྡད་ཡོད་རེད་དེ། དེ་ལ་ཕར་བལྟས་ཡོང་དུས་ད་དེ་ཞེ་པོ་ཅིག་མེད་པ་བལྟས་ཡོང་དུས་ད་ལྟའི་བློའི་འཆར་སྒོ་དང་ཆུ་ཚོད་24ནང་ལ་ཡང་བསམ་བློ་ག་འདྲས་ཅིག་གི་ཐོག་ལ་ཡང་མང་འཁོར་ཡོང་གི་འདུག་ཨ་ནི་ཆུ་ཚོད་24ནང་ལ་ཡང་བསམ་བློ་ག་འདྲས་ཅིག་གི་ཐོག་ལ་ཡང་ཤུགས་ཆེ་འཁོར་ཡོང་གི་འདུག་བལྟས་ཡོང་དུས་ཕལ་ཆེར་སློབ་གཉེར་རྒྱག་ཡག་དང་ཉམས་ལེན་སྒང་ལ་མང་གི་འཁོར་ཡག་ཅིག་དང་ཤུགས་ཆེ་འཁོར་ཡག་ཅིག་ད་ཁག་པོ་ཁག་པོ་ཆགས་སོང་ཞེས། ད་བསམ་བློ་མང་ཆེ་འདི་ཟ་རྒྱུ་འཐུང་རྒྱུ་སོང་རེད་ད། དུས་ཚོད་ཅིག་ཅོག་ཡོད་པ་རེད་ཅེས་འདོད་ཤོག་སོང་རེད་ད། ཨ་ནི་དུས་ཚོད་དུ་བ་ཞིག་དེ་སྟོང་པ་རེད་ཅེས་ཅིག་ཆོས་མཚམས་རེད་ཅེས་ཨེ་རག་མི་རག་བལྟས་འདོད་ཡག་སོང་རེད། དེ་འདྲའི་གི་གནས་སྟངས་སྒང་ལ་ཕར་བསམ་བློ་འཁོར་ཅིག་སྡོད་ཡག་ཅིག་ལ་བལྟས་ཡོང་དུས་ད་ལྟའི་བར་དུ་སྐྱེ་བ་དཔེ་གྲངས་ཀ་མི་ཆོད་པ་ཞིག་ལེན་གྱི་ཡོད་རེད་དེ། བློ་འདིའི་འགྲོས་འདོད་པ་ཆེ་ཆུང་དེ་རེད་ཅིག་ལ་བལྟས་པ་ཡིན་ན་སྐྱེ་བ་སྔ་མ་ཕལ་ཆེར་ཡག་པོ་ཅིག་བྱས་མེད་པ་འདུག་གསལ་པོ་ཞེ་པོ་རེད་ཤག་ག་རེ་ཟེར་ན་ཚེ་འདིའི་བློའི་གོམས་ཕྱོགས་དེ་སྐྱེ་བ་སྔ་མའི་ལས་དགེ་སྡིག་གི་བག་ཆགས་ཀྱི་ཤུགས་ཀྱི་སྟོབས་ཀྱིས་ཡོང་དགོས་ཡ་ཅིག་ཆགས་བསྡད་དུས། ཚེ་འདིའི་བློའི་འགྲོ་སྟངས་འདི་ལ་བལྟས་པ་ཡིན་ན་སྐྱེ་བ་སྔ་མ་ཡག་པོ་ཅིག་བྱས་མེད་པ་དེ་ང་ཚོས་དཔེ་དེ་གསལ་པོ་ཞེ་པོ་ཆགས་བསྡད་ཤག་ས་གནས་ཚུལ་དེ་དག་ལ་བལྟས་ཡོང་དུས་དང་། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡིན་ཟེར། ད་ཕལ་ཆེར་ད་རེས་ཙམ་ཅིག་ཡིན་པ་ཐག་བཅད་ནས་བཤད་ཆོག་ཡ་ཅིག་རེད་ཤག་བློའི་གོམས་པ་ལ་བལྟས་ཡོང་དུས། ད་རེས་མ་གཏོགས་དེ་འདྲས་དཔེར་ན་ང་ཚོ་ད་ལྟ་འདི་གདན་འབོད་པ་དེ་འདྲས་ཅིག་ག་ནས་ཡང་ད་རྗེ་བདག་ཉིད་ཆེན་པོས་བརྩམས་ཤོག་གི་ཨ་ནི་ལེགས་བཤད་སྙིང་པོ་ཟེར་ད་དངོས་གནས་བསྟན་བཅོས་མིང་དོན་མཚུངས་པ། རྗེ་བདག་ཉིད་ཆེན་པོ་ཁོ་རང་གི་དཔེ་ཐུགས་ཁུར་མ་གཏོད་ཤོག་མི་འདུག་བསམ་བསམ་མི་དེ་འདྲས་ཀྱི་ཟབ་རྒྱས་ཀྱི་གདམས་པ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་དེ་ནང་ལ་ཡོད་དེ་ཅིག་པང་ཁ་ན་ཉར་ནས་ཨ་ནི་ལུས་ན་ཚ་ནི་ནི་ཡོད་མ་རེད། ཨ་ནི་གཟུགས་པོ་ལ་ཡང་སངས་རྒྱས་ཀྱི་ན་བཟའ་ཅིག་གོན་གྲྭ་ཆས་ཅིག་གོན་ཅིག་འདུག་བསྡད་ཡོང་དུས། ད་ལྟ་འདི་ད་ད་ལྟའི་འདི་ལུས་རྟེན་གྱི་ཆ་ནས་བསམ་བློ་བཏང་ཡོང་དུས་ད་འདི་འདྲ་ཞིག་ཐོབ་བསྡད་ཡོད་རེད་དེ། ལུས་རྟེན་འདི་རྒྱུད་ལ་ལྡན་ཡོད་གང་ཟག་དེའི་རྒྱུད་ཀྱི་སེམས་འཆར་སྒོ་གནས་སྟངས་ལ་བལྟས་ཡོང་དུས་ད་རྦད་དེ་ཆོས་མིན་ཕྱོགས་རྐྱང་རྐྱང་གཅིག་དང་མི་ཆོས་འཁོར་ལོ་རྐྱང་རྐྱང་གཅིག་ལ་ཡ། ད་ཧ་ལམ་ཆུ་ཚོད་24ནང་ནས་ཆུ་ཚོད་24ཆ་ཚང་ཅིག་ ད་སྐར་མ་གཅིག་གཉིས་འདྲ་ཡིན་ན་ནི་གཅིག་མཁོ་སྤྲོད་མ་གཏོགས་གཅིག་གི་ཆོས་དོན་གྱི་སེམས་ཤུགས་ཆ་ཚང་རེ་བྱེད། ཆོས་མིན་གྱི་ཕྱོགས་གཅིག་དང་། ཆོ་མེད་པའི་ལས་ཀ་གཅིག་དང་ཆོ་མེད་པའི་དོན་དག་གཅིག་ག་ལ་ཕར་བསམ་བློ་འཁོར་སྟངས་བལྟས་ཡོང་དུས་ཧ་ལམ་ཡག་པོ་ཅིག་བྱས་མེད་པ་རྟགས་གསལ་པོ་གསལ་པོ་རེད་ཤག་དེ་སོང་ད་ང་ཚོས་དུས་ལན་གཅིག་རྙེད་པའི་དལ་འབྱོར་ཟེར་ད་འདི་བྱ་དེ་གི་ད་རེས་རེད། ད་ང་ཚོས་དལ་འབྱོར་ཟེར་ནས་ལབ་ཡོང་དུས་མི་ལུས་བླངས་ཚར་ལ་དལ་འབྱོར་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། མི་ལུས་བླངས་ཚར་ལ་དལ་འབྱོར་མ་རེད། དལ་འབྱོར་ཟེར་ལབ་ཡོང་དུས་ཆོས་དལ་དལ་ལྷོད་ལྷོད་བྱས་ནས་བྱེད་ཡག་གི་ཆ་རྐྱེན་རེད། དུས་ཚོད་རེད། ཁོམ་པ་རེད། གང་ག་འབྱོར་དུས་ཀྱང་ཚང་དུས་ནས་ཅིག་ལ་དལ་འབྱོར་ཟེར་གྱི་ཡོད་རེད་མ་གཏོགས་གཅིག་གིས་མི་ལུས་བླངས་ཚར་གང་ག་ལོག་ལ་ཡ་དལ་འབྱོར་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ད་ང་ཚོའི་ད་ལྟའི་ང་ཚོ་ཅིག་སེམས་ཀྱི་ཐོག་ནས་ཡ་བརྒྱ་ཆ་100་ཐམ་པ་རེ་ཅིག་ཡ་རང་མགོ་ཐོན་པ་རེ་ཅིག་དང་ནུས་པ་ཐོན་པ་རེ་ཅིག་གི་ཐོག་ནས་ང་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད་མ་གཏོགས་གཅིག་གིས་ད་ང་ཚོ་དུས་ཚོད་རེད། ཆ་རྐྱེན་རེད། ཅིག་ང་ཚོ་ཅིག་གི་བཟོ་རྒྱུ་འཐུང་རྒྱུ་རེད། དེ་འདྲའི་གི་ཐོག་ནས་བརྩིས་ཡོང་དུས་ད་དངོས་གནས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་དངོས་གནས་ང་ཚོ་ཆགས་བསྡད་ཀྱང་། ཁ་སང་ང་ཚོ་ཡི་གེ་མཐོང་ལམ་གྱི་ལུས་རྟེན་དང་སེམས་རྟེན་བཞག་ནས་གཞི་བྱས་ནས། ལུས་ཀྱི་ཐོག་ནས་མཐོང་ལམ་སྐྱེས་པ་ལ་ཡང་འགལ་རྐྱེན་གེགས་ལ་མ་ཕྱིན་པ་བྱས་ནས་མཐུན་རྐྱེན་གྱི་གྲོགས་ལ་འགྲོ་དགོས་ཡག་གི་ཆ་རྐྱེན་ཅིག་ག་རེ་ག་རེ་ཡོང་གི་འདུག་བལྟས་ནས་ལས་ཕལ་ཆེར་ང་ཚོ་ལ་ཚང་དུས་ཉུང་སུ་ཅིག་འདུག་ག་དཔེར་ན་ང་ཚོ་སློབ་གཉེར་རྒྱག་གི་ཡོད་རེད། དཔེ་ཁྲིད་ལ་འགྲོ་གི་ཡོད་རེད། ཆོས་ར་ལ་འགྲོ་གི་ཡོད་རེད། ཚོགས་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཤག་ནང་ལ་ཡང་སྒོམ་རེ་ཞིག་ཁྲ་ལ་ཁྲིམས་རེ་ཞིག་བསམ་བློ་བཏང་ཡག་གི་ད་རེ་བ་ཟེར་ནས་མི་འདུག་དེ་ཅིག་བྱེད་དགོས་ཀྱི་ཡོད་རེད་པ། ད་ད་ལྟའི་ལུས་རྟེན་གྱི་ལོ་ཚད་རེད། དེ་འདྲའི་ག་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ཅིག་བལྟས་ནས་ལས་ད་ཁོ་ཆོག་ཉེས་ཀྱི་བཟོ་ཅིག་བྱས་ཙང་ལུས་ཀྱི་ཆ་ནས་ཐོས་བསམ་སློབ་གཉེར་བྱེད་ཡག་ཅིག་དང་ཉམས་ལེན་ཁྲིད་ཀ་ལག་ལ་ཡང་གྱོད་པ་སྐྱེ་མ་དགོས་པ་ཅིག་དང་། འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་བུ་ཆུང་ཕ་ཁྱིམ་དུ་འགྲོ་བ་ནང་བཞིན་བྱས་ནས་དགའ་སྤྲོ་གདེང་ཞིག་མེད་ངང་ནས་ཤི་ཡག་ཡོད་པ་ཅིག་གི་ཆ་ཚང་ཅིག་ད་ལྟ་ལུས་རྟེན་འདི་ཡི་ངོས་ནས་དངོས་གནས་ཅིག་སྒྲུབ་མཁན་ཡིན་ན་ད་ང་ཚོ་སྒྲུབ་ཆོག་ཡག་རེད་ཅེས་ཆགས་འདུག་དེ་སོང་ཙང་ཆོས་སྒྲུབ་ཡག་གི་ལུས་རྟེན་ལུས་ཀྱི་ཆ་ནས་གཏན་འཁེལ་འདི་ལྟ་བུ་ཞིག་ང་ཚོ་ལ་ཚང་བསྡད་ཡོད་རེད། ད་ཡང་ཅིག་ཆོས་སྒྲུབ་སའི་གྲྭ་ལ་སླེབས་བསྡད་ཡོད་རེད། རྗེ་བདག་ཉིད་ཆེན་པོའི་སྐུ་ངོ་མ་ཐོབ་པ་སངས་རྒྱས་སའི་དགོན་པ་རྩ་ཆེན་མོ་དགའ་ལྡན་དགོན་པ་ཟེར་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་ནང་ལ་སླེབས་བསྡད་ཡོད་རེད་དེ། ད་སློབ་གཉེར་རྒྱག་གྲྭ་ལ་མི་ཚུད་པའམ། ཡང་ན་ནི་ཅིག་ལུས་ཀྱི་སྟེང་དུ་ཡང་ནད་ཚ་པོ་ཅིག་དེ་འདྲ་གི་སྟབས་བྱས། དམིགས་བསལ་ཅིག་སློབ་གཉེར་གྱི་ཐོག་ལ་ཡང་ཞེ་པོ་ཅིག་དུས་ཚོད་བཏང་མ་ཐུབ་པ་ཅིག་དང་། དགོས་པ་རྒྱུ་མཚན་བཏང་མ་ཐུབ་པ་ཅིག་གི་སྟེང་ནས་དུས་ཚོད་མང་ཆེ་ཅིག་སྨན་ཁང་བསྟེན་ཡག་སོགས་དང་། སྨན་ཟ་སར་ཅིག་དང་ངལ་གསོ་རྒྱག་ཡག་ཅིག་སྒང་ལ་ཡང་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལུས་ཀྱི་ཐོག་ནས་ཉམས་ལེན་སྡུག་རུས་ཐུབ་པ་བྱེད་ཡག་རེ་ཅིག་གི་གཏན་འཁེལ་ཚང་མ་སོང་ང་། ད་ད་ལྟ་ང་ཚོ་ལོ་ཚད་རེད། གང་གི་ཐོག་ནས་བསམ་བློ་བཏང་མེད་ན་ལས་ང་ཚོ་20་ཙམ་དང་30་ཙམ་དང་ཆགས་དུས་དུས་ཕལ་ཆེར་ད་ལུས་ཀྱི་ཐོག་ནས་སྡུག་རུས་རྒྱག་མཁན་ཡིན་ན་རྒྱག་ཐུབ་བཞིན་པ་ཅིག་ང་ཚོ་ཚང་བསྡད་ཀྱི་ཡོད་རེད། ད་ཀོ་ད་གང་ག་གང་གི་ལས་དེ་གའི་སུ་དུ་སེམས་རྟེན་ས་དེ་ཚང་གི་ཡོད་མ་རེད། སེམས་ཀྱི་ཐོག་ནས་ཉམས་ལེན་སྡུག་རུས་ཐུབ་པ་རེ་ཅིག་དང་། རྒྱུད་ཐོག་ལ་སྐྱེས་པ་རེ་ཅིག་དང་བག་ཆགས་མཐུག་པོ་ཅིག་མ་འོངས་པ་ན་སྐྱེ་བ་ཕྱི་མ་ལ་ཡང་མི་ལུས་ཅིག་ལེན། བོད་གངས་ཅན་གྱི་ལྗོངས་ཆོས་ལྡན་གྱི་ཞིང་ཁམས་འདི་འདྲ་ཅིག་ལ་ཚུར་སྐྱེས། བོད་པའི་སྤྱི་ཚོགས་བོད་རིགས་བསམ་སེམས་པ་འདི་འདྲ་ཅིག་སྐྱེས་ལ་སྐྱེས་བྱས། སླར་ཡང་མ་འོངས་པ་ན་དཔེ་ཆ་ལྟ་མཁན་ཅིག་ཁ་ཐུག་ལ་གནས་ཡོང་དུས་དུ། འོ་ད་ད་བསྟན་པ་ཙམ་གྱི་དཔེ་རིགས་ལམ་ཕྲ་མོ་ཡིན་ཤེས་ནས་བྱས། གང་གི་མགོ་ཚོས་འགྲོ་མཁན་གྱི་དེ་འདྲས་ཀྱི་བག་ཆགས་མཐུག་པོ། འོ་དེ་འདྲས་ཡོད་མཁན་ཅིག་སྒང་ལ་ད་ང་ཚོས་འགྲོ་ཐུབ་ཡ་རྩིས་རྒྱག་དགོས་ཏེ། དེ་ང་ཚོ་ད་ལྟ་བསམ་བློ་བསྒྱུར་ནས་གོ་གི་མི་འདུག་བྱས་ཙང་ཆོས་ཉམས་ལེན་སྤུས་མཐོན་པོ་བྱེད་ཡ་ཞིག་དང་སྡུག་རུས་ཐུབ་ཡག་གི་ལུས་རྟེན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་ལ་ཡ་ད་དངོས་གནས་ཕུན་སུམ་ཚོགས་ཐག་ཆོད་ཅིག་ཚང་བསྡད་ཡོད་རེད། དབང་པོ་ནི་གང་ག་ཚང་བསྡད་ཡོད་རེད། ལུས་ཀྱི་སྟེང་དུ་ནད་ཚ་པོ་ཆེ། སློབ་གཉེར་ཁྱད་པར་དུ་གྱུར་པའི་བར་ཆད་ཀྱི་གསུམ་ལས་དེ་འདྲའི་སྡུག་ཅག་དེ་འདྲ་ནི་གང་ཡང་ཡོད་མ་རེད་ང་ཚོ་རྒྱུད་ལ་ཡ། ང་ཚོ་གང་ག་འདས་མ་ཐག་མ་རྐྱང་རྐྱང་ད་ཕོ་གསར་རྐྱང་རྐྱང་། དང་འདྲ། གདུང་ཞིག་མགྱོགས་སུ་རྐྱང་རྐྱང་ཞིག་ད་ནི་འདིའི་བསླབ་བྱ་འདི་གཤམ་དེ། ཨ་ནི་གུང་ཐང་ཐམས་ཅད་མཁྱེན་པས་ཅིག་གསུངས་སོང་ང་། ཡོག་ལི་ཤ་དར་ཁྲག་དར་གྱི་བུ་མོ་འདིང་ཞིང་ང་ལ་ཉེ་ཟེར་ནས་བཤད། དངོས་གནས་ཤ་དར་ཁྲག་དར། འཕུར་གྱི་ནས་འཕུར་ཐུབ་མོ་ངེས་སང་རེད་ད། ལྕགས་ཟ་གི་ནས་འཇུ་མོ་ངེས་སང་སང་གི། གཟུགས་པོ་སྤུས་དག་པོ་ཞེ་པོ་ད་ནི་ང་ཚོ་ལ་ཡོད་རེད། ཡིན་ན་ཡང་འདིའི་ལུས་རྟེན་འདི། ཁ་སང་ཕ་གི་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་ནང་གསུངས་པ་ནང་བཞིན། འདི་གཉན་པོ་རེད། གཡར་པོ་རེད་མ་གཏོགས་གཅིག་གིས། དུས་གཏན་དུ་ང་ཚོ་ལག་པ་ལ་སྡོད་ཡ་བསྡད་ཤོག་མ་རེད། ནམ་ཞིག་ན་ལུས་པོ་འདི་ཕར་ཕྱིན་རྗེས། ད་ལྟ་ཡོད་དུ་འཇོག་གི། ཟས་ན་འཇུ་མཁན། བཀྱག་ན་འཁྱོག་མཁན། གོན་ན་འཁྱོག་མཁན། གོམ་པ་བརྒྱབ་ན་ཏིག་ཏིག་མི་བྱས་ནས་འགྲོ་ཐུབ་མཁན། ང་ད་གང་ཡང་ཡིན་ནའི་བྱེད་ཐུབ་མཁན་གྱི་ལུས་དེ། ནམ་ཞིག་ན་འདི་ཕར་གོ་བྱས། གང་ཚོད་ཅིག་ནས་རྒས་ཤིང་འཁོགས་པ་སོགས་དུས། སྤོ་ཏོ་སྒྱེའུ། ཟས་ན་མ་འཇུ་མཁན། བཀྱག་ན་མ་འཁྱོག་མཁན། གོན་ན་ལྗིད་ཁོག་ཆགས་བསྡད་མཁན། ཨ་ནི་གོམ་པ་བརྒྱབ་ན་ཏིག་ཏིག་ལིང་ལིང་མེད་དུ་འཇོག་ཕར་འཁྱོར་ཚུར་འཁྱོར། དེ་འདྲས་བྱས་དེ་འདྲས་ལུས་རྟེན་གཅིག་སྒང་འགྲོ་རྒྱུ་ཡིན་པ་དེ་གདོན་མི་ཟ་བར་ཆགས་བསྡད་རེད་པ། ད་ད་ལྟའི་ལུས་རྟེན་དེ། གང་ལྟར་ཆུ་ཚོད་སྐར་མ་རེ་རེ་བྱས་ནས་འགྲོ་སྡོད་ཡག་སོགས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས། ཁོ་ཆུ་ཚོད་སྐར་མ་རེ་རེ་བྱས་ནས་ཏན་ཏན་ལ་སྤུས་དག་དག་འགྲོ་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཁོ་འགག་འགྲོ་གི་ཡོད། ཁོ་མི་རྟག་པ་རེད། རང་དུས་སྐད་གཉིས་པ་མི་སྡོད་པ་རེད་འགྲོ་གི་ཡོད་རེད་པ་ད། དེ་སོང་ད་ད་ལྟའི་དུས་དངོས་གནས་དལ་འབྱོར་གྱི་ལུས་རྟེན་ཟེར་ཡག་དེ་བརྒྱ་ཆ་100་ཐམ་ཚང་འདུག་ད་ང་ཚོ་ཀོ་ཐག་གང་ག་ག་ནས་སླེབས་འདུག་ཟེར་ན་སེམས་ཀྱི་སྟེང་ནས་ཀོ་ཐག་སླེབས་འདུག་རེད། སེམས་ཀྱི་གཏིང་ནས་ཀོ་ཐག་སླེབས་འདུག་ཡོད་ཙང་དོན་མ་གྲུབ་པ་ལག་ནས་འཆོར་ཡག་གི་ཉེན་ཁ་ཡོད། ང་ཚོའི་ལུས་རྟེན་དེ་དོན་དག་རྡོག་རྡོག་ཞིག་རྩ་བ་ཉིད་ནས་མ་རག་པ་བྱས་རྗེས་ད་དངོས་གནས་ལག་ནས་ཤོར་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་གོ་སྐབས་ཞེ་པོ་ཅིག་ཤར་བསྡད་འཇོག་གི་མི་གཅིག་དོན་དག་རྩ་བ་ཉིད་ནས་མ་གྲུབ་པ་བྱས། དོན་དག་ཆེན་པོ་སྒྲུབ་རྒྱུ་དེ་ཕར་བཞག་ནས་ཆུང་ཆུང་ཡང་མ་གྲུབ་པ་བྱས་རྗེས་གཞུག་གུ་དེ་ལག་པ་སྟོང་པ་ལ་འགྲོ་རྒྱུ་ཁྱད་ཡག་སོ་ཆེ། ད་འདི་འདྲས་ཅིག་ཡིན་པ་ཡིན་ན། མི་གཞན་དག་ཅིག་ངོས་ནས་བལྟས་པ་ཡིན་ན་ལས་ད་ག་ཙམ་པའི་མི་བྱབ་ཆུང་ཞིག་འདུག་ཅེས།